སློང་བ་ཡིན་པས། དེ་དག་གིས་ནི་ཆེད་དུ་སྡུག་བསྔལ་དུ་མ་ལ་སྤྱོད་རང་ཕྱོགས་ལ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ནི་ཆགས་པའི་གི་རྗེས་འཇུག་བྱེད་པ་འདི་ལ་བརྟེན་ནས་འདི་ལ་ཅིག་བཟང་པོ་ཅིག་ཐོན་ན་འདི་ལ་ཡག་པོ་ཅིག་ཐོན་ན་བསམ་པ་ལྟ་བུ་དེ་འདྲའི་རང་གི་ད་དེ་གི་དེ་ཐབས་ཤེས་ཚོ་ཚད་ཐམས་ཅད་དེ་ནི་སྡུག་སྡིག་པ་གཉིས་ཀྱི་ལས་མ་གཏོགས་ནི་བྱེད་རྒྱུ་ཡོད་མ་རེད། འོ་ད་རང་གི་སྡང་ས་བྱས་པའི་སྡང་གི་དགྲ་བོ་ཅིག་ཐུག་འདུག་ཕར་འདི་ཕང་ཐག་བྱས་པ་ཅིག་འདུག་ཕུ་འདི་གཅིག་ཕུ་འདི་ལ་རང་རྒྱལ་ཐག་ཅིག་གི་དོན་དུ་ལ་བཙན་ལུས་ངག་ཡིད་གསུམ་གྱི་བྱེད་ལས་བྱེད་ཚད་ཐམས་ཅད་སྡུག་སྡིག་པ་མ་གཏོགས་ནི་བྱེད་རྒྱུ་ཡོད་མ་རེད། དེ་ནི་སྡུག་བསྔལ་དུ་མ་གི་རྒྱུ་དང་སྡུག་བསྔལ་དུ་མ་གི་འབྲས་བུ་ཁོ་ན་ལ་སྤྱོད་དགོས་པ་ཅན་གྱི་རེད་གསུངས་རེད། ཉེ་དུ་དང་གཉེན་དང་ཉེ་འབྲེལ་ལ་སོགས་པ། གཉེན་བཤེས་སོགས་ནི་འབྲེལ་བ་དེ་དག་ཀྱང་ནི་མི་རྟག་པ་འདྲ་བའི་གི་ཆོས་ཅན་ཡིན་གསུངས་རེད། ད་མི་རྟག་པའི་སྒྲུང་རང་གི་ཡིན་དུས་ཡང་ན་ཅིག་དྲ་རྒྱ་དྲ་ཅིག་ཅིག་གི་ནི། དེ་ཤི་ནས། ཤི་སོགས་གཉིས་ཀྱི་དེ་ནས་དབང་པོ་ཚེ་ཡི་དུས་བྱས་ནས་ནི་ཤི་ནས་བྲལ་འགྲོ་གི་རེད། ཡང་ན་གསོན་གསོན་ཁ་ལ་བྲལ་འགྲོ། ཁ་བྲལ་རྒྱུ་ཅན་གྱི་རང་བཞིན་མ་གཏོགས་མི་འབྲལ་འདུག་རྒྱུ་ཅན་གྱི་རང་བཞིན་རྟག་པ་བརྟན་པ་མ་རེད། ཆོས་ཅན་ཡིན་པས་ན་ནི་ཐག་བཅད་ནས་ཤི་བའང་ནི་ཡུལ་ཕྱོགས་གཞན་དུ་ནི་དེ་ནི་འཆར་བ་དགྲ་དང་གནོད་པ་ལ་སོགས་པའི་ཉེས་པ་ན་གསུངས་རེད། དེ་ནི་ཕལ་ཆེ་བ་ཐམས་ཅད་ནི་ད་ཤི་ནས་ཤི་དྲག་རེད་འདི་ཁ་བྲལ་འགྲོ་རྒྱུ་དེ་100%་རེད་ད། སྔ་ཕྱི་ག་དུས་ཁ་བྲལ་དུ་མི་ཤེས་པ་རེད་མ་གཏོགས་ཤི་གཞན་རེད་འགྲོ་རྒྱུ་100%་རེད། ཐམས་ཅད་བྱེད་རྒྱུ་ཤི་གཞན་རེད་རྒྱུ་ནི་ཐག་ཆོད་ཟིན་པ་ཅན་གྱི་རེད་གསུངས་རེད། འོ་ཤི་ལོང་མ་རེད་ཤི་གཞན་རེད་ལོང་མ་རེད་གོ་ན་གསོན་གསོན་ཁ་ན་ཡང་དེ་ནི་ཅི་མི་འདོད་བཞིན་དུ་བཙན་པོ་དབང་ཡོད་ཞིག་དཔོན་གྱི་དབང་ཡོད་ཞིག་འོ་དགྲ་འདྲེ་ལ་སོགས་པ་དེ་ཚོ་ཐམས་ཅད་དབང་ཡོད་ཞིག་ནས་ཕ་མ་ཁ་བྲལ་འགྲོ་མཁན་བརྒྱ་བརྒྱ་སྟོང་སྟོང་རེད། བཟའ་ཟླ་ཚེ་རོགས་ཁ་བྲལ་འགྲོ་མཁན་བརྒྱ་བརྒྱ་སྟོང་སྟོང་ཅན་གྱི་རེད་གསུངས་རེད། མི་འདོད་བཞིན་དུ་ཡང་ཁ་བྲལ་འགྲོ་མཁན་དེ་འདྲའི་གནོད་པ་ལ་སོགས་པའི་ཉེས་པ་ན། དེ་ནས་དེ་དག་གི་སྡུག་བསྔལ་དེ་ནི་རང་ལ་བྱུང་བ་ལས་ཀྱང་ཐུབ་པ་ཅན་གྱི་བྱུང་གི་རེད་གསུངས་རེད། ད་ཅི། དཔེར་ན་རང་གི་ཚེ་སྲོག་འདི་ལས་ལྷག་པ་ཅན་གྱི་ཡིན་བསམ་པའི་བརྩེ་གདུང་ཅན་གྱི་བཟའ་ཟླ་ཚེ་རོགས་ཕ་མ་སྤུན་མཆེད་ལ་སོགས་པ་གང་ཡོད་པ་ཐམས་ཅད་དེ་ལ་དཀའ་ངལ་དེ་བྱུང་ན་རང་གི་ཚེ་སྲོག་གི་འཇིགས་པ་ལས་ཀྱང་དེ་ནི་སྡུག་བསྔལ་ཆེ། དེ་རེ་དོགས་གཉིས་ཀྱི་བརྩེ་བ་ཟེར་མཁན་དེ་གང་ལ་ཟ་ས་དེ་ལ་སྡུག་བསྔལ་གཏོང་མཁན་གྱི་ཟ་ས་འོ་དེ་ཡིན་གསུངས་ཏེ། ད་རྫོགས་པ་ཆེན་པོའི་ཐུན་མོང་མིན་པའི་གི་དེ་ནི་ཁྲེགས་ཆོད་ཀྱི་ལྟ་བ་བསྟན་ཡོང་དུས་ཙ་ན་ད་རེ་དོགས་ཀུན་ཏུ་བྲལ་བའི་གི་ལྟ་བ་དེ་དགོས་གསུངས་པ་ཅན་འོ་ད་དེ་རེད། འོག་མ་རྣམས་ལ་མི་རིགས་རིག་པའི་གནས་གསུམ་བརྒྱབ་པ་ཅན་དེ། རེ་དོགས་འཛིན་པ་ཐམས་ཅད་དུ་བྲལ་དགོས་པའི་ལྟ་བ་དེ་ལྟ་བ་ཀུན་གྱི་རྒྱལ་པོ་ཡིན་གསུངས། རེ་དོགས་ཀུན་ཏུ་བྲལ་ཚར་སོང་ན་ད་དེ་དུས་ཡང་ན་ཤི་བའི་རོ་རེད། དེར་ཡང་ན་བྱ་རྫོགས་བློ་ལྡན་རྫོགས་པ་ཆེན་པོ་སངས་རྒྱས་རྒྱུ་ཅན་གྱི་དེ་མངོན་དུ་གྱུར་དགོས་རྒྱུ་ཅན་གྱི་རྟོགས་ལྡན་རྒད་པོ་ངོ་མ་དེ་དེ་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནི་ད་རེ་དོགས་ཐམས་ཅད་དེ་སྡུག་བསྔལ་ཀུན་གྱི་རྩ་བ་རེད་གསུངས་རེད། དཔེར་ན་ང་རང་ཚོ་འཇིག་རྟེན་འཁོར་བ་ལ་བཙོན་གཏོང་དགོས་ན་ཧ་གོ་དགོས་རེད་བ། ཐོག་མར་མ་ཅིག་བཤད་ནས་ཅིག་ཕ་མ་ཐམས་ཅད་ཀྱི་མངལ་ནས་མར་ལ་སྤུ་གུ་ཅིག་བཤད་འོང་དུས་ཙང་ནི་བཤད་ཚར་མ་དེ་ནས་བཟུང་སྟེ་ཕ་མ་བུ་རྒྱུད་ཐམས་ཅད་ཀྱིས་ནི་རང་ལས་སྐྱེས་པའི་གི་བུ་གཅིག་པོ་འདི་ནི་རང་གི་ཚེ་སྲོག་དབང་པོ་འདི་ལས་ཀྱང་རང་གི་བུ་འདི་ལྷག་བསམ་པ་ཅན་གྱི་བརྩེ་བ་ཅིག་ཡོད་རེད། རང་སྲོག་ལས་ལྷག་པའི་གི་བརྩེ་བ་ཅིག་རང་གི་བུ་དེ་ལ་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཀྱི་ན་སྡུག་ལུས་ལ་འཕྲད་སོང་ནའང་ན་རྒྱུ་ཕ་མ་རང་ཉིད་བདམས་ནས་བུ་རྒྱུད་འདི་ན་མ་ཤོར་ན་ང་རང་ན་ན་ཅི་འདུག་བསམ་པ་བསྟེན་གྱི། འོ་ཤི་སྡུག་སྲོག་ལ་འཕྲད་སོང་པའི་གནས་སྐབས་ན་ཡང་འོ་ད་བུ་འདི་ཤི་མ་ཤོར་ན་རྒྱུ་ཕ་མ་ང་རང་ཤི་ཤོར་ན་ཤི་སོང་ན་ཡང་ཅི་བྱེད་ཅི་ཡོད་བསམ་པ་ལྟ་བུ་ཅན་གྱི་གི་འོ་ད་དེ་འདྲའི་ཅིག་གི་སྡུག་བསྔལ་གྱི་དེ་ནི། རང་བརྩེ་བ་ཟབ་ས་གི་བུ་རྒྱུད་བུ་གཅིག་པོ་དེ་ལ་ཡིན་པའི་རྒྱུ་མཚན་གྱིས་རང་གི་ཚེ་སྲོག་ལས་བརྩེ་བ་ཟབ་པའི་རྒྱུ་མཚན་གྱིས་ཨེ་ནི་བུ་དེ་འཁྱག་འགྲོ་བའི་གི་སྡུག་བསྔལ། ན་འགྲོ་བའི་གི་སྡུག་བསྔལ། ཤི་ཤོར་བའི་གི་སྡུག་བསྔལ་ལ་སོགས་པ་ཅིག་ན་བ་འདྲ་བོ་ཅིག་རེད་སོང་ན་རང་ན་བ་ལས་ཀྱང་ལྷག་པའི་གི་སྡུག་བསྔལ། ཤི་སོང་ན་ཡང་རང་ཤི་བ་ལས་ཀྱང་ལྷག་པའི་གི་སྡུག་བསྔལ་ཅིག་དེ་དེ་འདྲ་ཞིག་བྱུང་འདུག་རྒྱུ་ཅན་དེ་ང་རང་ཚོ་མཐོང་བ་ཉམས་མྱོང་ཐོག་ནས་བྱུང་འདུག་རྒྱུ་ཅན་དེ་རེད། དེ་ནས་བུ་རྒྱུད་ཐམས་ཅད་ཡང་ད་ཐོག་མ་གཅིག་དེ་ངོ་ཤེས་ཆེ་ཤོས་འདྲ་བོ་དེ་རང་གི་ཕ་མ་རེད་མ་གཏོགས་སུ་ཤེས་ཀྱི་མ་རེད་བ། ཁོས་ཅི་གང་གི་རང་གི་ཅི་ལྕགས་དང་ཁ་ཟས་གཉིས་པོ་ཁ་ཁ་མི་ཤེས་ཀྱི་མཉམ་ཟ་མཉམ་འཐུང་བྱེད་དགོས་མཁན་དེ་འདྲ་མི་གཅིག་རེད་བ། དང་པོ་ཤེས་འོང་གི་དུས། ད་ཡ་ཤེས་རུ་ཤེས་རུ་འོང་དུས་ཐོག་མ་ཤེས་རྒྱུ་དེ་སུ་རེད། རང་གི་མ་དྲིན་ཆེན་དང་ཕ་དྲིན་ཆེན་དེ་ཤེས་ཀྱི་རེད། དེ་དེ་རང་གི་གང་ཤེས་ས་དེ་ལ་བརྩེ་བ་སྤྲད་ས་དེ་མ་གཏོགས་མེད་འོང་དུས་ཙང་ནས་ཐོག་མ་ད་བྱིས་པ་ན་བབ་པ་དེ་ལོ་8 9 10་སྐབས་དེ་སོགས་ཐམས་ཅད་སྐབས་སུ་ལ་དེ་བརྩེ་བ་ཆེ་ཤོས་དེ་རང་གི་ཕ་མ་རེད། རང་གི་བརྩེ་བ་ཟབ་ས་དེ་ཕ་མ་ཡིན་པའི་རྒྱུ་མཚན་གྱིས་སྤུ་གུ་ཁོ་རང་གི་ནང་ནས་སྡུག་བསྔལ་ཆུང་ཐམས་ཅད་བྱུང་ས་དེ་འོ་ཕ་མའི་རྩ་བ་ནས་དེ་བྱུང་གི་རེད། ཕ་མ་དེ་ན་འགྲོ་འདུག་ཕ་མ་དེ་ཤི་འགྲོ་འདུག་ཕ་མ་དེ་འཁྱག་འགྲོ་འདུག་ལ་སོགས་པ་ལྟོགས་འགྲོ་འདུག་སྡུག་བསྔལ་མྱོང་འགྲོ་འདུག་ལ་སོགས་པའི་སྡུག་བསྔལ་ཐམས་ཅད་དེ་ཕ་མ་རང་གི་བརྩེ་བ་ཟབ་ས་གི་ཕ་མ་གཉིས་པོ་གཅིག་པོ་དེ་ལ་བརྟེན་ནས་དེ་བྱུང་གི་རེད། ཁོས་དེ་མ་གཏོགས་ཤེས་ཀྱི་མ་རེད་བ། དེ་ནས་ཡར་ན་ཚོད་འདྲ་དེ་ཡར་རྒས་ནས་ཕ་མ་ལས་ལྷག་ཚར་གྱི་རང་གི་དབང་པོ་དང་ལུས་ཀྱི་སྐྱེ་མཆེད་ཐམས་ཅད་ན་འདྲ་སེམས་ཀྱི་ལོ་21 22 23་རེ་ཡོང་གི་ན་ག་ན་དེ་ནས་ ཡང་ཅིག་བཟའ་ཟླ་ཚེ་རོགས་འདྲ་པོ་ཅིག་ཕོ་ཐམས་ཅད་ཀྱིས་མོ་ཅིག་འཚོལ་ཡོང་གི་རེད། མོ་ཐམས་ཅད་ཀྱིས་ཕོ་ཅིག་ཁྲིད་ཡོང་གི་རེད། དེ་ཁྲིད་ཡོང་དུས་ད་སྔ་མའི་གི་བརྩེ་བ་ཐམས་ཅད་ཕ་མ་མ་གཏོགས་ངོ་མི་ཤེས། བརྩེ་བ་འདྲ་པོ་ཡོད་ཚད་ཐམས་ཅད་དང་རེ་དོགས་འདྲ་ཡོད་ཚད་ཐམས་ཅད་ལ་ཕ་མ་རྒྱབ་བསྡད་པ་ད་ཁ་དེ་སྤོས་ནས། འོ་ད་ཕ་མ་འདི་ལས་ལྷག་པའི་གི་རང་གི་བཟའ་ཟླ་ཚེ་རོགས་འདི་ཡིན་བསམ་པ་ཅན་གྱི་བཟའ་ཟླ་ཚེ་རོགས་འདི་ནི་ང་རང་ཕ་མ་མི་དགོས། ང་རང་ཚེ་སྲོག་ལས་ཀྱང་ངའི་བཟའ་ཟླ་ཚེ་རོགས་འདི་ལྷག་འཇལ་ཡི་བསམ་པ་ཅན་གྱི་འོ་ད་དེ་དྲན་གི་ཡོད་རེད་ད། འོ་ད་དེ་མ་རེད་ཟེར་ནས་ཕ་གི་ལྷ་མ་གི་ཉིན་ནས་ཁྱོད་དེའི་མཉམ་དུ་མ་འགྲོ། དེའི་མཉམ་དུ་མ་འདུག་མ་གཏོགས་སྐྱིད་པོ་རིག་གི་མ་རེད། ཡོང་གི་མ་རེད། མི་ཚེ་མཐའ་འགྲོ་གི་མ་རེད་ཟེར་ག་ཚོད་ལབ་ན་ཡང་། དེ་ནས་ཕ་མ་ལ་བསླབ་བྱ་བྱེད་མི་ཐམས་ཅད་ལ་ཚུར་དགྲ་ལྟ་ནས། འོ་ད་ཅི་ང་རང་འདོད་ཆགས་ཀྱི་སྟེང་དུ་ལ་ང་རང་ལུགས་སྲོལ་ཐམས་ཅད་འདོར་གི་ཡིན་མ་གཏོགས་ཕ་མ་ཐམས་ཅད་ཀྱི་ཁ་ལ་ཉན་རྒྱུ་དེ་ཕ་རེད་ཀྱང་། དེ་ཅི་ཕ་ཕོ་ཡིན་ན་ཉན་གི་མ་རེད། མོ་ཡིན་ན་ཉན་གི་མ་རེད། དེ་ནས་ཤོར་འགྲོ་གི་རེད་བ། སྐབས་དེ་དུས་དེ་ནས་ཕ་མ་ཐམས་ཅད་ལ་བརྩེ་བ་འདྲ་པོ་དེ་ཕ་སྔ་མ་ཡོད་དགོས་པ་ཐམས་ཅད་དེ་དྲག་འགྲོ་གི་ཡོད། ཕ་ཡར་འགྲོ་གི་རེད། ཡར་འགྲོ་བའི་རྒྱུ་མཚན་དེ་ལ་བརྟེན་ནས་རང་གི་བརྩེ་བ་སྔ་མ་སྤྲད་ས་གི་ཕ་མ་ཐམས་ཅད་དེ་ལ་བརྟེན་ནས་ཁོ་ལ་སྡུག་བསྔལ་ཡོང་གི་ཡོད་མ་རེད། ཁོ་ཕ་མ་དེ་ན་སྡུག་ཚ་སྡུག་འོ་སྡུག་བསྔལ་མཐོང་སྡུག་ན་སྡུག་ཤི། ན་སྡུག་ཤི་སྡུག་ལ་སོགས་པའི་སྡུག་བསྔལ་ཐམས་ཅད་ཕར་དྲག་འགྲོ་གི་རེད། ད་ཁོ་ལ་ཡོད་པའི་སྡུག་བསྔལ་ཐམས་ཅད་དེ་ག་ནས་ཡོང་གི་རེད། རང་གི་གཙོས་པའི་བཟའ་ཟླ་ཚེ་རོགས་དེ་ལས་ཡོང་གི་ཡོད་རེད། དེ་ནི། གང་ཡིན་ཟེར་ན་རང་གི་བཟའ་ཟླ་ཚེ་རོགས་དེ་རང་གི་ཚེ་སྲོག་ལས་ཀྱང་འདི་རྩ་ཆེ་བསམ་པ་ཅིག་གི་བརྩེ་བ་ཅིག་དེ་ལ་བལྟས་ག་ར། དེའི་རྒྱུ་མཚན་དེ་བཤད་ནས་རང་གི་བརྩེ་བ་ཟ་ས་དེ་ནི་སྡུག་བསྔལ་ཟ་ཚད་ཐམས་ཅད་དེ་རེད། དེ་ལ་ན་འགྲོ་འདུག་ཚ་འགྲོ་འདུག་འོ་ད་འཁྱག་འགྲོ་འདུག་སྡུག་འགྲོ་འདུག་འོ་ད། གཞན་དང་འབྲེལ་འགྲོ་འདུག་རང་དང་མི་འབྲེལ་བའི་དོགས་པ་རེ་དོགས་ཐམས་ཅད་དེ་རང་གི་བརྩེ་བ་ཟ་ས་དེ་ནས་སླེབས་ཡོང་གི་ཡོད་རེད། ད་དེ་ཉིད་བཟའ་ཟླ་ཚེ་རོགས་འདྲ་པོ་བྱས་ནས་ཡང་ལོ་རང་འདྲ་གཅིག་གཉིས་སོང་ན་དེ་ནས་ཡང་སྤུ་གུ་འདྲ་པོ་ཕྲུ་གུ་འདྲ་པོ་མར་སྐྱེས་འོང་དུས། རང་གི་ཕྲུ་གུ་འདྲ་པོ་སྐྱེས་འོང་དུས་ད་ད་འཇིག་རྟེན་ན་སླེབས་ཚར་རེད། སྐོར་ར་བརྒྱབ་ནས་འཇིག་རྟེན་འཁོར་བ་འཕང་ལོ་བཞིན་དུ་འཁོར་ཟེར་བ་དེ་རེད། དེ་ནས་རང་ཕ་མ་ཆགས་ཚར་དུས་ཙམ་ན་རང་ལ་བུ་གཅིག་པོ་སྐྱེས་པའི་གི་དེ་ནས་དེ་མ་ལྟ་དུས་ཟེར་དུས། འོ་ད་བཟའ་ཟླ་ཚེ་རོགས་གཉིས་པོ་དེ་ད། ཕ་ཚེ་ཚུ་ཚེ་མེད་མི་འདྲ་གི། ཁོ་མེད་ན་ཡང་ང་དགའ་ལ་ལ་འདྲ་གི་བཤད། མོ་མེད་ན་ང་འོ་ཤི་ལ་ལ་འདྲ་གི་བཤད། བཟའ་ཟླ་ཚེ། དེ་ནས་སྔ་མ་རང་སྲོག་ལས་ལྷག་པའི་གི་ཕན་ཚུན་བཟའ་ཟླ་ཚེ་རོགས་ཀྱི་བརྩེ་བ་དེ་ཕར་དྲག་འགྲོ་དུས། ཡང་བཟའ་ཟླ་ཕན་ཚུན་གཉིས་ཀྱི་དེ་ནས་སྡུག་བསྔལ་དེ་ཆུང་རུ་ཆུང་རུ་དུ་མར་འགྲོ་གི་ཡོད་རེད། བརྩེ་བ་ཡར་འགྲོ་བའི་རྒྱུ་མཚན་དེ་སྡུག་བསྔལ་ཕན་ཚུན་གཉིས་པོ་དེ་ཡར་འགྲོ་གི་ཡོད་རེད། འོ་ཁོ་དོ་ཤི་ན་དགའ་ལ་ལ་འདྲ་གི། མོ་དོ་མེད་ན་དགའ་དགའ་ཡིན་མདོག་མདོག་འདྲ་གི་བཤད་ནས། དེ་ལས་ལྷག་པའི་གི་སྤུ་གུ་འདྲ་པོ་ཅིག་མར་སྐྱེས་འོང་དུས་ཕྲུ་གུ་དེ་དེ་ནས་ཡང་ཐོག་མ་སྐྱེས་འོང་པའི་སྐབས་སུ་རང་གི་ཕ་མ་རང་གི་ཚེ་སྲོག་ལས་ཀྱང་ལྷག་པའི་བརྩེ་བ་ཅིག་བུ་རྒྱུད་འདྲ་པོ་དེ་ལ་སྤྲད་ནས་སྤུ་གུ་དེ་ལ། དེ་སྤྲད་དགོས་པའི་རྒྱུ་མཚན་དེ་ནི་དེ་ནས་བརྩེ་བ་ཟ་ས་དེ་རང་གི་ཕྲུ་གུ་ཆགས་ཚར་དུས་ཕྲུ་གུ་དེ་རྒྱུ་མཚན་དེ་བཤད་པའི་གི་སྡུག་བསྔལ་མང་པོ་ཅིག་དེ་ནས་ཚུར་སླེབས་འོང་དུས། རྒྱུ་མཚན་དེ་འདྲ་ལ་བརྟེན་ནས་དེ་རེ་དོགས་དང་བརྩེ་བ་ཟེར་མཁན་དེ་རེ་དོགས་ཐམས་ཅད་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ངོ་མ་དེ་ད་རེ་དོགས་འདི་རེད་ཟེར་ནས། འོ་ད་རེ་དོགས་འདི་འཁོར་འདས་གཉིས་པོ་སྤོང་དགོས་བསམ་ན། ནི་ད་འཁོར་འདས་གཉིས་པོ་མཉམ་པར་ཤེས་དགོས་ཀྱི་རེད་ཟེར། མཉམ་པར་དེ་ཤེས་པ་ཤེས་པ་ལ་རེ་དོགས་ཐམས་ཅད་དེ་ནི་རྩད་ནས་བཅད་དགོས། རེ་དོགས་ཐམས་ཅད་རྩད་ནས་གཅོད་པ་ཞིག་མ་བྱས་ན། བློ་ལྟ་བ་རེ་དོགས་གཉིས་པོ་དེ་རྩད་ནས་མ་ཆོད་པ་དེ་སྲིད་དུ་ནི་ལུས་ངག་གཉིས་ཀྱི་སྤྱོད་པ་བླང་དོར་གཉིས་པོ་ལ་གྲོལ་ཐབས་རྩ་ནས་ཡོད་མ་རེད་གསུངས་པའི་རྒྱུ་མཚན་དེ་རེད། ལུས་ངག་གཉིས་ཀྱི་བླང་དོར་གཉིས་ཀྱི་ལས་ལ་འཇུག་ཚར་ནས་བཟུང་སྟེ་འབྲས་བུ་བདེ་སྡུག་གཉིས་ཀྱི་འཁོར་བ་འདི་ལ་དེ་མི་འཆིང་བ་དེ་ཐར་ཐབས་རྩ་ནས་མེད་པའི་རྒྱུ་མཚན་དེ་ཡིན་ཟེར་ནས། དེ་བསྟན་རྡོ་རྗེ་ཅན་གྱི་གནད་ཟབ་པ་ངོ་མ་དེ་དེ་ལ་ཐུག་པ་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཡིན་དུས་དེ་ཀྱི་རང་གི་བརྩེ་བ་ཟ་ས་གང་ལ་ཡོད་པ་དེ་རང་གི་ཚེ་སྲོག་ལས་དེ་ནི་བརྩེ་བ་ལྷག་ས་ཡིན་པ་དེ་ལ། དེ་ནི་རང་གི་ཚེ་སྲོག་བརླག་པ་ལས་སྡུག་བསྔལ་ཆེ་ཙམ་གྱིས་དེ་སོགས་ལ་བརྟེན་ནས་དེ་བྱུང་གི་རེད་གསུངས་རེད། ཁྱད་པར་ཕ་མའི་གི་བུ་ལ་བརྩེ་ཞིང་གདུང་བས་ན། དེ་འཁྱག་གི་དོགས། ལྟོགས་གི་དོགས། སྐོམ་གྱི་དོགས་ནས་ནི་ཡིད་ཀྱི་དོགས་པ་གཅིག་པུ་མགོ་ནས་རང་གི་བརྩེ་བ་ཟ་ས་ག་ན་ཡིན་ན་དེ་ལ་རེ་དོགས་ཆེ། བརྩེ་བ་གང་ལ་ཟ་ས་དེ་རེ་དོགས་ཆེ་འོང་དུས་རེ་དོགས་གང་ལ་ཡོད་ས་དེ་གི་སྡུག་བསྔལ་ཐམས་ཅད་དེ་དེས་སྤྲད། འོ་ད་དེ་འདྲ་རེད། དེ་ནི་ཤི་ཡི་དོགས། བུ་ན་བ་ལས་ནི་རང་ཉིད་འཆི་བ་ལ་ལྡང་ནུས་པ་ལྟ་བུ་དེ་འདྲའི་བྱུང་གི་རེད་གསུངས། ད་བུ་ལྟ་བུ་གཅིག་མདོར་ན་སྐོར་ར་རྐྱང་རྐྱང་བརྒྱབ་ནས་འགྲོ་གི་ཡོད་རེད། དང་པོ་ཕ་མ་ཐམས་ཅད་ཀྱི་བརྩེ་བ་ཟ་ས་དེ་བུ་རྒྱུད་རེད་དེ་ཡོད་དུས་ཙ་ནས་དེ་ནས་ཡ་བུ་རྒྱུད་ཀྱི་སྡུག་བསྔལ་རྐྱང་རྐྱང་དེ་མི་ཤོར་བསྡད་ཀྱི་རེད། རྗེས་སུ་བུ་རྒྱུད་ཁོ་རང་ངོས་ཀྱི་ནི་བཟའ་ཟླ་ཚེ་རོགས་འདྲ་པོ་ཅིག་བརྩེ་བ་ཟ་ས་བཟའ་ཟླ་ཚེ་རོགས་ཆགས་པའི་དུས་སུ་ནི་སྡུག་བསྔལ་ཐམས་ཅད་མང་ཤོས་དེ་བཟའ་ཟླ་ཚེ་རོགས་ལ་བརྟེན་ནས་བྱུང་གི་རེད། དེ་སྐོར་ར་བརྒྱབ་སྐོར་ར་བརྒྱབ་ད་དེ་འདྲ་བྱས་ནས་འགྲོ་འདུག་ཅི་ཕྱིར་འཇིག་རྟེན་འཁོར་བ་ཟེར་མཁན་དེ་བརྩེ་བ་གང་ལ་ཟ་ས་དེ་ལ་རེ་དོགས་ཆེ། རེ་དོགས་གང་ལ་ཟ་ས་དེ་ལ་སྡུག་བསྔལ་མང་པོ་ཅིག་མྱོང་། དེ་ནི་འཁོར་བ་འདི་ལ་ཡར་ཐར་པའི་དུས་མི་སྟེར་བར་ད་ཅི་དེ་གསུམ་གྱི་མགོ་འཁོར་བསྡད་པ་ཅན་གྱི་རེད་བསམ་ཆེད་དུ། དེ་ཙམ་དུ་ནི་སྙིང་བརྩེ་ཞིང་དེ་བས་ཆེད་དུ་དུ་སེམས་ནད་ཁོ་ན་བྱས་པས་ནི་སྡུག་བསྔལ་རྣམ་གྲངས་མང་པོ་ཅན་གྱི་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། དེ་བཞིན་དུ་གཉེན་དང་ཉེ་འབྲེལ་ལ་སོགས་པའི་བརྩེ་བ་ལ་སོགས་པ་དེ་རྣམས་དང་། དྲག་ཏུ་དོགས་པའི་གི་སྡུག་བསྔལ་སྤྱོད་པ་ཡིན་གསུངས་རེད། བརྩེ་བ་ཟབ་ས་ཐམས་ཅད་ནི་ད་ཅིག་གཏིང་དགྲ་རེད་ནས་ནི། ཤི་གཞི་རེད་ནས་ཤི་ནས་ཁ་བྲལ་འགྲོ་རྒྱུ་འདྲ་པོ་དང་མ་ཤི་གསོན་གསོན་སྐབས་ལ་ཁ་བྲལ་འགྲོ་རྒྱུ་ལ་སོགས་པ། རྣམ་གྲངས་མང་པོ་ཅན་གྱི་དེ་དེའོ་བརྩེ་བ་ཟབ་སྟོང་དུ་མཐུན་པ་ཅན་གྱི་རེད་དེ་ཡོད་རེད། བརྩེ་བ་ཟབ་ཚད་ཐམས་ཅད་ནི་ཉི་མ་རེ་རེ་ཙམ་དུ་ཟླ་བ་རེ་རེ་ཙམ་དུ་ཁ་བྲལ་སོང་ན་དེའི་སྡུག་བསྔལ་དེ་ཡང་མི་རྟོགས་མི་སྐྱོ་ནི་ཕལ་ཆེར་གྱིས་ལོ་ཟླ་མང་པོ་ཅིག་ལ་ལྟོ་ཁ་ལག་མ་རག་སོང་ཟིན་གྱི་སྡུག་བསྔལ་ལས་དེ་འདྲའི་ཟབ་ཙམ་གྱི་དེ་འདྲ་བྱུང་བསྡད་པ་ཅན་གྱི་བྱུང་གི་ཡོད་རེད། ཁོ་བརྩེ་བ་རེ་དོགས་གཉིས་པོ་དེ་གི་སྤྲད་བསྡད་རྒྱུ་ཅན་རྒྱུ་མཚན་དེ་རེད། ལེགས་པར་བརྟགས་ན་གཉེན་ཀྱང་གཉེན་དུ་མ་ངེས་ཏེ་ནི་ཕ་མ་སོགས་བུ་ལ་བརྩེ་བ་རློམ་ཡང་། བརྩེ་ལུགས་ཕྱིན་ཅི་ལོག་ཏུ་གྱུར་ནས་ནི་ཕུགས་སུ་གནོད་པར་བྱ་བ་ཡིན་ཏེ་གསུངས་ཏེ། བསམ་མནོ་ཡག་པོ་ཅིག་གཏོང་དགོས་པ་ནི་གཉེན་དང་ཉེ་འབྲེལ་ལ་དེ་ཙམ་དུ་ཆགས་པ་དང་ཞེན་པ་བརྩེ་བ་བྱས་བསྡད་པ་དེ་གིས་དེ་ཅིག་ཕར་ཕན་པ་བྱས་པ་དེ་གིས་ཚུར་ལ་ཡང་ཕན་མཁན་ཅིག་གི་གང་ཟག་ཡིན་པ་དང་ཕར་ལ་བྱམས་སྐྱོང་བྱས་པ་དེ་གིས་ཚུར་ལ་ཡང་ཕན་མཁན་ཅིག་གྱུར་པའི་གི་ངེས་པ་འདྲ་པོ་ག་གུ་ཅིག་ཡོད་མ་རེད་གསུངས་རེད། ཁ་ཤས་དེ་ནི་བརྩེ་བ་བྱས་ན་བྱས་ཡིན་ཟེར་ནས་བྱས་མི་ཤེས་ནས་བརྩེ་བ་བཟོ་སྟངས་ཕྱིན་ཅི་ལོག་ནས་ཕན་ཡིན་མི་བཏང་ནས་གནོད་བྱེད་གང་གི་དེ་འདྲ་མང་པོ་ཤི་ར་རེད་གསུངས་རེད། བྱ་བ་ཡིན་ཏེ། བརྩེ་བ་ཅན་གྱི་བྱེད་དགའ་ཡིན་ཟེར་ནས་བརྩེ་བ་རྩ་ནས་བཟོ་མི་ཤེས་ནས་བརྩེ་བ་བཟོ་ས་གི་ཡུལ་དེ་ལ་ཕན་བཏགས་དགོས་པ་ལ་ཕན་བཏགས་རྒྱུ་ཕར་བཞག་ན་གནོད་རྐྱང་རྐྱང་བྱེད་གང་མཁན་དེ། ད་ང་རང་ཚོ་བོད་པ་ཚང་དུ་དེའི་ནང་ནས་གྲོང་གསེབ་པའི་ཁག་དེ་འདྲ་ལ་དཔེ་མ་སྲིད་མང་པོ་ཤི་ར་བྱུང་གི་ཡོད་རེད། དངོས་གནས་རེད་ད། འདི་སོགས་ཐམས་ཅད་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། ཡང་གསུངས་པ་དེ་ངོ་མ་དོན་དུ་ལྡན་པ་ཅིག་དཔེ་འདྲ་ཆ་བཞག་པ་ཡིན་ན་ཁ་ཤས་ག་རེ་ཟེར་གི་རེད། བུ་རྒྱུད་ཐམས་ཅད་ཕ་མ་ཐམས་ཅད་ཀྱིས་ང་བུ་རྒྱུད་འདི་ནི་བརྩེ་བ་དེ་ཆེ་ཐིག་ཁུ་གི་བུ་རྒྱུད་འདི་སོགས་ཐམས་ཅད་རྩ་ནས་སློབ་གྲྭ་ལ་གཏོང་མི་ར་ཟེར་གི་རེད། ཡ་གི་གི་ཟོག་དེ་ཤོག་བི་དེ་ཤོག་རི་ལུག་དེ་ཤོག་དེ་རང་བཞིན་ངེད་གཉིས་མཉམ་འགྲོ་མཉམ་འདུག་བྱས་ན་ཨ་མ་ག་སོང་ལ་བུ་ཁྱོད་རང་འགྲོ་དགོས་རེད། བུ་མོ་ཁྱོད་རང་འགྲོ་དགོས་རེད། ཨ་མ་ང་གི་ཁྱོད་ལ་བརྩེ་བ་དེ་ཟབ་ཐིག་ཁུ་བརྩེ་བ་དེ་ཆེ་ཐིག་ཁུ་དེ་བུ་ཁྱོད་ལ་སློབ་གྲྭ་ལ་རྩ་ནས་གཏོང་རག་གི་མ་རེད། ཁྱོད་ང་གི་མིག་སྔ་འདི་ན་མཐོང་མ་བསྡད་ན་ང་མ་གི་བཟོད་ཐུབ་གི་མ་རེད། ཚེ་ཆོད་གི་མ་རེད་ཟེར་བརྩེ་བ་ཆེན་གྱི་ཡིན་ཟེར་ནས། དེ་ནས་བུ་རྒྱུད་གཅིག་གིས་མ་འོངས་པ་ནས་ཤེས་རྒྱུ་ཅན་གྱི་ཕ་མ་ནི་མི་རེད་དེ་བུ་རྒྱུད་ཁོ་རང་ནི་དུད་འགྲོ་འདྲ་བོ་ཅིག་ཕ་མས་ཚུར་ཕར་བལྟས་ན་ནི་མི་ལྟ་བུ་ཅན་གྱི་ཐོག་མ་བཟོ་འདུག་མིའི་མི་ལ་དེ་ནི་སྦྱོར་བ་བྱས་ནས་བུ་རྒྱུད་མི་གཅིག་བཟོས་ཡོད་རེད་དེ། ནང་གི་ཤེས་ཡོན་དད་པ་འཇོན་ཐང་ཙམ་གཏོང་འདུག་ག་པ་ཡིན་ན་ཕར་བཤད་དགོས་བསམ་ན་མི་སྐད་ཚིག་གཅིག་ནི་བཤད་ཤེས་ཀྱི་མ་རེད། ཚུར་གཅིག་དེ་རིང་ཉེན་ཁ་མངགས་དགོས་ན་རྒྱུ་མཚན་ཡོད་པའི་ཐོག་ནས་མི་སྐད་ཚིག་གཅིག་ནི་ཚུར་ཉན་ཤེས་ཀྱི་མ་རེད། ཡི་གེ་འདོན་རྒྱུ་བྲི་རྒྱུ་ལ་སོགས་པ་འདི་སོགས་ཐམས་ཅད་བྲི་འདོན་ཀློག་གསུམ་ཐམས་ཅད་དུད་འགྲོ་དང་གཅིག་པ་རེད། བཀའ་དུམ་པ་མཛོ་ཙམ་གྱི་སྔོན་ལ་བཞག་དགོས་ན་ཁྱི་སྔོན་ལ་རྩྭ་བཞག་དགོས་ལྟ་བུ་བཀའ་ཟག་ཅིག་འདོན་ཤེས་ཀྱི་མ་རེད། དེ་འདྲའི་དུད་འགྲོ་ནང་གི་ཚུར་བཟོས། ད་རུང་ངས་ཁོ་ལ་ཕན་བཏགས་དགོས་ཀྱི་ཡིན། བརྩེ་བ་བཟོ་དགོས་ཀྱི་ཡིན། བྱམས་སྐྱོང་བྱེད་དགོས་ཀྱི་ཡིན་ཟེར་གི་འོ་དེ་རེད། དེ་དེ་འདྲ་བྱེད་མ་དགོས་པ་བྱས་ནས་ཁྱོད་ཀྱི་དངོས་གནས་དེ་ལ་ད་ཚད་དང་ལྡན་པ་ཅིག་གི་བརྩེ་བ་ཅིག་བུ་རྒྱུད་ཐམས་ཅད་ལ་ཡོད། ཕ་མས་བུ་རྒྱུད་དེ་ལ་ཕན་དེ་བཏགས་དགོས་བསམ་ན། སྐུ་མཁྱེན་སྐུ་མཁྱེན་ད་དུད་འགྲོ་བཟོ་མ་བཞག་རོགས་ཟེར་མཐེ་མེད་གཏོང་དགོས་ཡ་རེད་འདུག་བ། སློབ་གྲྭ་ལ་ཕར་གཏོང་ནས་མི་གི་མི་བཟོ་རོགས་གྱིས་ཟེར་ནས། མི་སྐད་དེ་ཕར་སྨྲ་ཤེས་མི་གྱིས་ཨེ་རེད་ལྟ་རོགས་བཟོ་རོགས་གྱིས། མི་སྐད་དེ་ཚུར་ཉན་ཤེས་པ་གྱིས་བཟོ་རོགས་གྱིས། ད་ཡང་གྲོང་གསེབ་པ་དེ་ཚོ་འདི་འདྲས་བཤད་ན་ད་རྩ་བ་ནས་རྣ་ལ་འགྲོ་གི་མ་རེད། ད་མི་སྐད་བཤད་མི་ཤེས་ཟེར་མཁན་གྱི་ག་བ་སྲིད་གི་རེད། ལྐུགས་པ་ནི་མ་རེད། མི་སྐད་ཉན་མི་ཤེས་ཟེར་དེ་ག་རེ་ཟེར་གི་རེད་བསམ་གི་རེད་དེ། ཉན་ཤེས་གི་མ་རེད། བཤད་ཤེས་གི་མ་རེད། དེ་རིང་ཕར་རྒྱུ་མཚན་གཅིག་གི་ཐོག་ནས་གཏམ་ཚིག་གཅིག་བཤད་རྒྱུ་ཡོད་ན་རྒྱུ་མཚན་ཐོག་ནས་ར་སྤྲོད་གཏོང་དགོས་གི་རེད། ཁྱོད་ཡིན་ན་ཡིན་པའི་རྒྱུ་མཚན། མིན་ན་མིན་པའི་རྒྱུ་མཚན། ཡོད་ན་ཡོད་པའི་རྒྱུ་མཚན། མེད་ན་མེད་པའི་རྒྱུ་མཚན་གཅིག་གི་སྒོ་ནས་མི་ལ་ར་སྤྲོད་གཏོང་དུ་དེ་ར་སྤྲོད་གཏོང་བ་དེ་ལ་གཏམ་བཤད་རྒྱུ་ཡོད་འདུག་པ་དེ་བཤད་ཤེས་པ་ཟེར་བ་དེ་རེད། དེ་བཤད་རྒྱུ་ཕར་བཞག་ནས་ཡིན་ཟེར་གི་རེད། ཡིན་པའི་རྒྱུ་མཚན་དྲིས་འོང་དུས་གང་ལ་ཁོས་ང་བདེ་བདེ་བོས་སོང་། ཕ་རོག་ཟ་རྒྱུ་ང་མི་སྐྲག་ཟེར་ནས་དེ་གྲི་མགོ་ལ་བཟུང་རྒྱུ་མ་གཏོགས་ཡོད་མ་རེད། ད་དེ་བཤད་མ་ཤེས་པ་ཟེར་དེ་རེད། དེ་ནི། འོ་དེ་ནང་གི་གཅིག་གི་ཚུར་ཉན་རྒྱུ་ཅན་གྱི་སྐད་ཆ་བྱས་ན་མི་གི་རྒྱུ་མཚན་བཤད་ན་ཁྱོད་འདི་མ་བྱེད་འདི་གྱིས། འདི་བྱས་ན་ཁྱོད་ལ་གནོད་གི་རེད། མི་ལ་གནོད་གི་རེད། རང་གཞན་གཉིས་ཀ་ལ་གནོད་གི་རེད། འདི་མ་བྱས་ན་རང་གཞན་གཉིས་ཀ་ལ་ཕན་གི་རེད་ཟེར་ནས་བསླབ་བྱ་སློབ་སྟོན་བྱེད་འོང་དུས་ཙ་ནས། དེ་ཁོ་གི་ཉན་མི་ཤེས་ནས་ཁོ་ལ་བཀའ་བཀྱོན་གཏོང་སོང་། ངས་ག་རེ་བྱེད་དགོས་ཟེར་ཚད་ཐམས་ཅད་ཁོས་བྱས་ན་འགྲིག་གི་མ་རེད་ཟེར་ནས་ང་ལ་བཀག་རྡོ་རྒྱག་སོང་། འོ་ང་ལ་འཁྲུག་པ་རྒྱག་སོང་། ཁོས་བརྙས་བཅོས་ངོ་མ་རེད་ཟེར་གི་རེད། འོ་ངས་ག་རེ་བྱེད་འདོད་ཚད་ཐམས་ཅད་ཁོས་ཆོག་གི་མ་རེད། བྱེད་ཆོག་མ་རེད་ཟེར་ནས་ང་ལ་བཙན་པོ་དབང་ཡོད་གཏུགས་སོང་། ག་དུས་ཡིན་ན་ཁོས་ང་ལ་མི་ཆོག་པའི་བཀའ་རྐྱང་རྐྱང་དུ་གནང་གཏོང་། བརྙས་བཅོས་རྐྱང་རྐྱང་གཏོང་གི་ཡོད་ཟེར་ནས་རྒྱུ་མཚན་ཐོག་ནས་རྩ་ནས་ཉན་ཤེས་གི་ཡོད་མ་རེད། དེ་དེ་འདྲས་ཆགས་འགྲོ་གི་ད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རང་གི་རང་སྣང་གང་ཤར་རྐྱང་རྐྱང་བཏང་མིར་བཤད་དགོས་ན་གནས་ལུགས་ག་ལྡན་གྱི་ཐོག་ནས་ནི་སྐད་ཆ་བཤད་གི་མ་རེད། རང་སྣང་གང་ཤར་རྐྱང་རྐྱང་བཤད། ལུས་ངག་ཡིད་ཀྱི་བྱ་བ་བྱེད་པ་ག་རེ་བྱེད་ཐུབ་ག་རེ་འགན་གི་ཡོད་ན་བྱེད་ཚད་ཐམས་ཅད་རང་སྣང་གང་ཤར་རྐྱང་རྐྱང་བྱེད། འདི་ཆོག་རྒྱུ་ཡིན། འདི་མི་ཆོག་རྒྱུ་ཡིན། འདི་འཇིག་རྟེན་མིའི་ལུང་པའི་འགྲོ་སྟངས་ཡིན། འདི་ལུང་པ་འདི་གི་ལུགས་སྲོལ་རེད། འདི་རྒྱལ་ཁབ་འདི་གི་རྩ་ཁྲིམས་རེད་ཟེར། ད་བཤད་རྒྱུ་སྣེ་གཅིག་མ། རང་སྣང་ག་རེ་ཤར་ན་དེ་བཤད། ག་རེ་དྲན་ན་དེ་བཟོ། དེ་ལས་དེ་ནི་འགྲོ་གི་ཡོད་རེད། དེ་ལྟ་བུ་ཅན་གྱི་བྱས་ནས་ད་དེ་སོགས་ཐམས་ཅད་དེ་བརྩེ་བ་བཟོ་རེད། དེ་བརྩེ་བ་བཟོ་མ་ཤེས་ནས། ཕན་མི་ཐོགས་པའི་སྟེང་དུ་གནོད་བྱས་ནས། དེ་ནི་འཇིག་རྟེན་མཐོ་རིས་མི་གི་དུད་འགྲོ་དངོས་སུ་བཟོས་བཞག་རྒྱུ་ཅན། ཨོ་ད་དེ་ལྟ་བུ་ཅན་གྱི་ད་ང་རང་ཚོ་གྲོང་གསེབ་པ་ཐོག་ཞེ་དྲག་བྱུང་དགོས་རེད། ད་དེ་ལྟ་བུ་ཅན་གྱི་མ་ཡིན་པ་ཁྱོད་ཀྱི་དངོས་གནས་ཕ་མ་ཐམས་ཅད་ཀྱི་བུ་རྒྱུད་དེ་ལ་ཅིག་ལྷག་བསམ་ཅིག་ཡོད། ཨོ་བརྩེ་བ་ཅན་གྱི་ཡོད་ན་སྐུ་མཁྱེན་དེ་སོགས་ཐམས་ཅད་མི་གོ་ཆོད་མི་ཅིག་བཟོ་རོགས་གྱིས། མ་འོངས་པ་ན། ཤེས་ཡོན་འདྲ་པོ་བལྟས་ཚུལ་གྱི་མེད་ན་མི་གི་དཔོན་ཟེར་ས་ཕར་བཞག་ནས་ད་ནས་ད་བར་དུ་ལ་གཡོག་རྒྱུག་ས་རྩ་ནས་རག་མི་རག་པ་ཅིག་100%་རེད། གཡོག་ག་འདྲས་རྒྱུག་དགོས་རེད། མི་སྐད་ནས་བཤད་ཤེས་གི་མ་རེད། མི་སྐད་ནས་གོ་ཐུབ་གི་ཉན་ཤེས་གི་མ་རེད། ཕར་བཤད་ནས་ཤེས་གི་མ་རེད། ཚུར་དེ་ནས་གར་ཟེར་གི་ཉན་ནས་ཤེས་གི་མ་རེད། དེ་གཡོག་རྒྱུག་ས་ཙམ་ག་བ་རག་གི་རེད། དེ་ལྟ་བུ་གི་གནས་སྟངས་ཐུག་བསྡད་པ་ཅན་གྱི་ཡིན་དུས་ད་ཕ་མ་གི་འགན་འཁུར་བཞིན་པ་ཡིན་ཀྱང་འདྲ། མ་འོངས་པ་འཁུར་དགོས་མཁན་ཐམས་ཅད་ཡིན་ན་ཡང་། བརྩེ་བ་བྱམས་སྐྱོང་བྱེད་ཟེར་མཁན་དེ་ཕན་ཐོགས་པ་ཅིག་གི་མདུན་ལམ་ཅིག་ཏུ་ཐག་རིང་ས་ཅིག་ལ་བལྟ་ནས་འགྲོ་དགོས་ས་གི་ལམ་ཁ་ཐག་རིང་ས་དེ་ལ་རྒྱང་བལྟས་བྱས་ནས། སྐབས་དེ་དུས་ཀྱི་ཕན་ཐོགས་ངེས་ཅན་ཅན་གྱི་ཁོ་ལ་ཕན་ཐོགས་དེ་སྒྲུབ་བཞག་ན། དེ་ནི་ངོ་མ་ཁྱོད་ཁོ་ལ་བརྩེ་བ་ཡོད་ན་ཡོད་པའི་གི་ད་གྲུབ་འབྲས་ཅིག་བྱུང་བ་ཅན་གྱི་རེད། ཁྱོད་ཁོ་ལ་ཕན་ཐོགས་ཆེན་པོ་ཅིག་སྒྲུབ་ཚར་བ་རེད། དེ་ལྟ་མ་ཡིན་པ་ད་བརྩེ་བ་ཡིན་ཟེར་ནས་དེ་ནི་ཕྱིན་ཅི་ལོག་བྱ་བ་བྱས་ཚད་ཐམས་ཅད་ཕྱིན་ཅི་ལོག་མཐོ་རིས་མིའི་ལུས་རྟེན་ཐོབ་པ་ཅན་གྱི་དད་པ་འཇོན་ཐང་དེ་དུད་འགྲོ་རྐྱང་རྐྱང་ཕར་བཟོས། འོ་ད་དེ་འདྲ་བཟོ་མ་བཞག་རོགས་གྱིས་གསུང་གི་ཡོད་རེད། གནོད་བྱེད་པ་ཡིན་ཏེ་གསུངས་རེད། རྒྱུ་རྫས་དང་ལོངས་སྤྱོད་ནི་བྱིན། དེ་འགྲོགས་ཀྱི་ཆུང་མ་སོགས་ནི་འཁོར་བའི་གི་འཆིང་ཐག་དང་སྦྲེལ། དེ་ནི་དགྲ་འདུལ་ལུགས། གཉེན་སྐྱོང་ལུགས། ལོངས་སྤྱོད་སྤེལ་ལུགས། ཚོང་རྒྱག་སྟངས། མགོ་སྐོར་གཏོང་སྟངས། བསླུ་བྲིད་བྱེད་སྟངས། འོ་ད་རྔན་པའི་བུ་ལ་རྔན་བསད་སྟངས་བསླབ། མགར་རི་བུ་ལ་ཐོ་བ་གཞུ་སྟངས་བསླབ། འོ་ད་ཅི་འདི་སྡུག་རུས་སྡུག་ཚད་མ་གཏོགས་མི་ཤེས་ཡོང་དུས་དང་གང་ཕ་གི་ཤེས་པ་དེ་རེད་བ། བདུད་ཀྱི་ཐམས་ཅད་ཀྱི་སྤོག་ལས་སྟངས་དང་སྐད་བཅད་སྟངས་ཐམས་ཅད་ནི་བསླབ་ནས་བུ་རྒྱུད་ཐམས་ཅད་ལ་དེ་འདྲའི་བཟོ་གི་རེད་གསུངས་རེད། དེ་ལྐུགས་པ་གྲོང་གསེབ་པ་དེ་སོགས་ཐམས་ཅད་ཁ་སྐད་ཟེར་གི་རེད་ཟེར་གི་འདུག་བ། ལུགས་སྲོལ་དེ་འདྲ། ང་གི་བུ་ད་ལོ་ལོ་12་ཡིན། 13་ཡིན། ད་ལྟ་ནས་བཟུང་སྟེ་ཕ་ལ་དྲིན་ལན་འཕྲོད་གི་ཡོད་ཟེར་ནས་བཤད་གི་རེད་ཟེར། དྲིན་ལན་ག་རེ་བྱས་ནས་འཕྲོད་གི་རེད་ཟེར་དུས་ཀྱི་ད་ར་ལུག་སྐེ་ལ་ང་འཐམ་དགོས་གི་མེད། ཤ་ཟ་རྒྱུ་རྫོགས་འགྲོ་དུས་བུ་ཁོ་རང་ངོས་ཀྱི་ར་ལུག་སྐེ་ལ་འཐམས་ནས་ར་བསད་ཐུབ་གི་ཡོད། ལུག་བསད་ཐུབ་གི་ཡོད། ངའི་བུ་ལོ་13་མ་གཏོགས་མ་རེད་དེ། ད་ལྟ་ནས་ཕ་ལ་དྲིན་ལན་འཕྲོད་གི་ཡོད་ཟེར། འོ་ད་དེ་འདྲའི་ཟེར་དུས་ང་ཚོ་ལུང་པའི་གི་ལུགས་སྲོལ་མང་པོ་འདུག་བ། ད་བཤད་ན་བཤད་ཚོད་ཡོད་མ་རེད། དེ་ལྟ་བུ་ཅན་གྱི། དེ་ནས་སྐྱོན་དང་ཡོན་ཏན་ཡང་མི་ཤེས། དགེ་སྡིག་དང་བླང་དོར་ཡང་མི་ཤེས་པའི་དེ་དུད་འགྲོ་འདྲ་པོ་ཕར་རེད། དེ་དག་ཐམས་ཅད་བརྩེ་བ་ཟབ་མོ་ཡིན་ཟེར་ནས་བྱམས་སྐྱོང་བྱེད་དགོས་རྒྱུ་ཅན་རེད་དེ། བྱེད་མ་ཤེས་ནས་ཕྱིན་ཅི་ལོག་སྟེ་གནོད་དེ་ཕར་བྱེད། དེ་ནས་ཚེ་འདི་ཉིད་ལ་ཡང་དེ་ལྟ་བུའི་གི་མི་དགེ་བཅུ་ཚང་མཁན། མཚམས་མེད་ལྔ་ཚང་མཁན་ཅན་གྱི་ལས་བྱེད་མཁན་ཁོ་རང་ལུས་ལེན། དེའི་གི་རྣམ་སྨིན་གྱི་འབྲས་བུ་ལ་མ་འོངས་པའི་ཚེ་རྗེས་མ་ལ་སྐྱེ་དགོས་དུས་ངན་སོང་མུ་མཐའ་མེད་པའི་གནས་མ་གཏོགས་འགྲོ་ས་རྩ་ནས་མེད་པ་ལ་ཕར་བརླག་ཕར་བྱེད། འོ་ད་དེ་རེད། དེ་ཕན་ཐོགས་འདྲ་པོ་དེ། ད་དུ་མ་བསླབ། ངན་སོང་གི་གཏིང་མཐའ་བསྟན་ནས། ངན་སོང་གི་གཏིང་རྡོ་བྱས་ནས་དུས་ནམ་དུ་ངན་སོང་གསུམ་ལས་ཡར་ཐར་པའི་དུས་མེད་པ་ཅན་དེ་དངོས་སུ་ཕ་མ་ཐམས་ཅད་ཀྱིས་བཟོ་བཞག་གི་ཡོད་རེད་གསུངས། བྱིས་པ་ཡིན་པས་ན་དེ་དག་ལས་དེ་ནི་གནོད་ཚབས་ཆེ་བ་མེད་གསུངས་རེད། བུ་དང་བུ་མོ་ལ་སོགས་པ་ལ་ཡང་དང་པོ་ལུས་ཀྱི་སྐྱོན་འཕྲོག་བར་དུ་ཁ་ཡི་ཟས་འཕྲོག་གསུངས་རེད། ད་རང་གི་བུ་རྒྱུད་ཟེར་མཁན་དེ་ཚོ་ཐམས་ཅད་ལྟོས་དུས་ཐོག་མ་མ་སྐྱེས་ནས་བཟུང་སྟེ་རང་གི་སྐྱོན་ཟས་སྤྱོད་ཁ་ལ་ཟས་ཚད་ཐམས་ཅད་དུ་མ་ཡི་ནུ་ཞོ་ནང་ལ་བརྒྱུད་དེ་དེ་ནི་ཁོས་འཕྲོག་འགྲོ་མི་གཅིག་གི་སྐྱོན་འཕྲོག་མཁན་རེད་གསུངས་རེད། བར་དུ་རང་གི་ཟ་རྒྱུ་གི་ཟས་ཞིམ་པོ་ཅིག་ཟ་རྒྱུ་ཡོད་ན་བུ་རྒྱུད་ཐམས་ཅད་འཕྲོག་འགྲོ་གི། འཇམ་པོ་གི་གོས་ལྷེ་གཅིག་གྱོན་རྒྱུ་ཡོད་ན་རང་གྱོན་སྟེར་གི་མ་རེད། རས་གྱོན་པའི་གོ་སྐབས་རག་གི་མ་རེད། བུ་རྒྱུད་ཐམས་ཅད་འཕྲོག་འགྲོ་གི་རེད་གསུངས། བར་དུ་ཁ་ཡི་ཟས་འཕྲོག་ཐ་མ་ལག་གི་ནོར་འཕྲོག་གསུངས། ཐ་མ་དེ་ཕ་མ་བུ་རྒྱུད་ཕ་སྲས་བུ་རིང་ཐམས་ཅད་སྲོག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 ་ཐམས་ཅད་དེ་བུ་རྒྱུད་ཐམས་ཅད་ད་བགོ་བཤའ་བརྒྱབ་ནས་སྤྲད་དགོས་གི་རེད་བ། དེ་ལྟ་བུ་ཡིན་དུས་ཐ་མ་ནོར་འཕྲོག་མཁན་རེད་གསུངས། བུ་རྒྱུད་ཟེར་མཁན་ནི་ཐོག་མ་ལུས་ཀྱི་སྐྱོན་འཕྲོག་མཁན། བར་དུ་ཁ་ཟས་རྒྱགས་གོས་འཕྲོག་མཁན། ཐ་མ་ནི་བསགས་པའི་ནོར་རྫས་འཕྲོག་མཁན་དེ་འདྲ་རེད་གསུངས། ད་མདོར་ན་ཇག་པ་ཀ་ཀ་ཟེར་རྒྱུ་དེ་རེད། ཇག་པ་ནག་ནག་ཟེར་མི་དེ་ནི་ཨོ་ཡ་མིག་བགྲད་ཁ་གདངས་ཨམ་གཙིགས་བསྡམས་ནས་སླེབས་ཡོང་གི་རེད་བ། ཁོང་ཁྲོ་འབར་ནས། འོ་ད་འདི་ཀྱི་ནི་འཛུམ་མེ་འདུག་ནི་འཛུམ་མེ་འཛུམ་མེ་རྐྱང་རྐྱང་བྱས་ནས་དེ་ནི་ཀྱི་ལུས་ཀྱི་སྐྱོན་ཡིན་ན་འཕྲོག་འགྲོ་གི་རེད། འཛུམ་མེ་འདུག་ནི་ཁ་གི་ཟས་ཡིན་ན་འཕྲོག་འགྲོ་གི་རེད། རྒྱགས་གི་གོས་ཡིན་ན་འཕྲོག་རེད། འཛུམ་མེ་འཛུམ་མེ་བྱེད་གང་བྱས་ནས་ཤི་ཁ་བསགས་ཚད་ཐམས་ཅད་ཀྱི་ནོར་ཕ་ཨ་མྱེས་དགུ་རྒྱུད་ཀྱི་བསགས་དགོས་པའི་ནོར་རྫས་ཐམས་ཅད་འཕྲོག་འགྲོ་མི་ཅིག་བུ་རྒྱུད་དེ་རེད་གསུངས་པ་དེ་ཡིན་དུས་དགྲ་བོ་ཀ་ཀ་ནང་གི་དགྲ་བོ་ངོ་མ་དེ་དེ་རེད། དེ་ནས་ཕར་ལ་བརྩེ་བ་བྱས་ཀྱང་ཚུར་ལ་ནི་རྒོལ་གི་རེད་གསུངས་པ་རེད། ཕར་ལ་ཕན་སེམས་བྱས་ནས་རོགས་པ་ག་ཚོད་བྱས་ན་ཡང་ཚུར་ལ་ནི་དེ་ནི་གཅིག་ཁ་ལན་ཚིག་རྒྱག་ དེ་ག་ཚོད་བྱེད་མཁན་ཡོད། དེ་རིང་ཁ་སང་བུ་རྒྱུད་དེ་ཚོ་ཕོ་གསར་མོ་གསར་ཐམས་ཅད་ལྟོས་ཤོག་དང་། ཁྱེད་རང་ལ་ཆད་པའི་གི་འཇོན་ཐང་བསགས་པའི་གི་རྒྱུ་ནོར་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ཕ་མའི་བཀའ་དྲིན་ལས་འོག་ནས་བྱུང་དགོས་པ་འཚར་ལོངས་བྱུང་བ་ཡིན་པ་དེ་ཧ་མ་གོ་ནས། ཁྱོད་ལ་རྒྱུ་རྫས་བྱིན་གྱིས་ཐོག་མ་ལུས་ཀྱི་སྐྱོད་བྱིན་གྱིས་བར་དུ་ཁ་ཟས་རྒྱག་དགོས་དྲན་གྱིས་ཐ་མ་བསགས་པའི་ནོར་རྫས་དེ་ཡིན་པ་ཧ་གོ་གི་གོ་གི་ལ་ཁ་ལོག་རྒྱབ་མིག་ལོག་ལྟ་ཚིག་རྩུབ་སྨྲ། འོ་ད་དེ་ལྟ་བུ་ག་འདྲས་བཟོ་དགོས། བུ་བཟང་གི་ཕ་མ་རྒས་དུས་ཤེས་གསུང་དགོས་པ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་གི་ཕ་མ་ཐམས་ཅད་ལོ་རེ་ལོ་རེ་ཇེ་རྒས་ཇེ་རྒུད་འགྲོ་དུས་བུ་རྒྱུད་ཐམས་ཅད་ཀྱི་ལོ་རེ་ནོ་ལོར་ཇེ་སྡང་། དེ་ནི་དེ་མིག་ལོག་ཇེ་ལྟ་རེད། ཚིག་ངན་ཇེ་རྩུབ་རེད། དེ་ལྟ་བུ་ཞིག་འགྲོ་གི་རེད་གསུངས་པ་རེད། ཚུར་ལ་སྒོར། རང་གི་ཚེ་གང་གི་ནི་བདེ་སྡུག་གཏོང་སྙིང་དང་གཏམ་ངན་ཐམས་ཅད་དེ་ཁྱད་དུ་བསད། སྡུག་བསྔལ་མང་པོ་དེ་དང་དུ་བླངས་ཏེ་ཕ་མ་བུ་རྒྱུད་འདི་དག་ཐམས་ཅད་ཀྱི་ཆེད་དུ་ལ་དཀའ་ངལ་རྒྱག་དགོས་པ་ཐམས་ཅད་ཁྱད་དུ་བསད་དེ་བསགས་པའི་གི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ནི་ཕངས་པ་མེད་པ་བྱིན་ཀྱང་ངོ་སོ་ནི་ཅུང་ཟད་ཙམ་ཡང་ཡོད་མ་རེད་གསུངས་རེད། ངོ་སོ་དེ་རྒྱུ་དུ་ཕ་རེད་ཀྱང་ད་དངོས་གནས་རེད། དཔལ་སྤྲུལ་རིན་པོ་ཆེ་གིས་འདི་གསུངས་བཞག་པ་ཐམས་ཅད། ཀྱེ་རང་ལ་ཡོད་པའི་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཚང་མ་ཡང་འདྲ་འདྲ་ཞིག་བགོ་བཤའ་བྱེད། རང་གི་རྒྱུ་ནོར་ལོངས་སྤྱོད་ཀྱི་མ་འདང་དུ་ག་དུས་མ་འདང་ན་མི་ལ་གཡར་ཤི་བྱས་ནས་ཡང་འཇལ། སྒྱེ་མོ་རྒྱབ་མི་ཐམས་ཅད་ལ་འདྲ་འདྲ་ཞིག་བགོ་བཤའ་བརྒྱབ་ནས་འཇལ་བསྡད་ན་ཡང་། འོ་ད་ཁྱོད་ཀྱིས་ཀྱི་རང་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད་རྫོགས་རྫོགས་ཀྱི་བར་དུ་ལ་ངལ་གསོ་ལ་འཇལ་སོང་། རང་གི་རྒྱུ་རྫས་དཔལ་འབྱོར་གྱི་མི་འདང་བའི་མཚམས་ནས་མི་གཞན་ལ་གཡར་ཤི་བྱས་ན་ཡང་ངལ་གསོ་ལ་འཇལ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་རྒྱུ་ཅན་གྱི་ཕ་རེད་བཞག་ད་རང་ལ་ཚུར་ལ་བཀའ་བཀྱོན་བཏང་ནས། ང་ཚོ་ཀྱི་རྒྱུ་རྫས་དཔལ་འབྱོར་ཀོ་འཇལ་ས་བྱས་པ་གི་འཇལ་ས་གི་ཡུལ་དུ་ང་ཚོ་བཀོད་དགག་བྱེད་དགོས་རྒྱུ་ཅན་གྱི་རེད་མདོག་མདོག་ཅིག་བཤད། ཁོ་ནི་རྒྱུ་རྫས་དཔལ་འབྱོར་ཐམས་ཅད་འཇལ་མཁན་ཡིན་འདུག་ཁོ་གི་ཅི་ཞིག་ང་ཚོ་ལ་བཟོ་མི་ཅན་གྱི་ནི་བཀོད་དགག་བྱེད་ཚར་རྒྱུ་ཅན་གྱི་རེད་མདོག་མདོག་ཅིག་བཤད་ནས། ད་རུང་ཁོ་ཡག་པོ་ཡོད་མ་རེད། གང་ཡིན་ཟེར་ན་ཁོས་རྒྱུ་རྫས་འཇལ་གི་མ་རེད། ང་ཚོ་ལ་སྤྲད་གི་མ་རེད། ལྟ་གི་མ་རེད། གསུང་གི་མ་རེད། ཤོད་གི་མ་རེད་ཟེར། དེ་ནི་ཁ་མང་པོ་ཅིག་ཕར་བཏང་། ཡང་ཁ་ཤས་ཀྱིས་ཟེར་ན་ཁོ་དཔེ་མ་སྲིད་མ་རབས་རེད། སྡུག་པོ་རེད། གང་ཡིན་ཟེར་ན། འོ་ད། ཆུང་བ་དང་སྡུག་པ་ཉུང་བ་ཐམས་ཅད་དེ་ང་ལ་སྤྲད་སོང་། ཆེ་བ་དང་བཟང་བ་དང་མང་བ་ཐམས་ཅད་དེ་ཁོ་ལ་སྤྲད་སོང་། ཉེས་ཆེ་བ་དེ་ང་ཡིན་ཏེ།